མགོའམ་གོས་ལ་གློ་བུར་མེ་ཤོར་ན། དེ་དག་བཟློག་ཕྱིར་བགྱི་བ་བཏང་ནས་ཀྱང་། ཡང་སྲིད་མེད་པར་བགྱི་སླད་འབད་འཚལ་ཏེ། དེ་བས་ཁྱེད་ཀྱི་དགོས་པ་གཞན་མ་མཆིས་ཞེས་པ་སྟེ། ད་འདི་ཚིགས་བཅད་དེ། སོ་སོའི་མགོ་ལ་མེ་ཤོར་ན་ཡང་། མགོ་ལ་མེ་ཤོར་བཅུག་ནས་ཨ་ནི། སྐྱེ་བ་ཕྱི་མ་ངན་སོང་། སྐྱེ་བ་ཕྱི་མ་འཁོར་བ་ལ་སྐྱེ་བ་ལེན་པའི་རྒྱུ་དེ་སྤོང་བ་ལ་ཐབས་འབད་རྩོལ་བྱེད་དགོས་རེད་ཞེས་པར་ཚིགས་བཅད་འདི། དེ་མགོའམ་གོས་ལ་མེ་ཤོར་ན་ཟེར། གལ་སྲིད་ད་དང་པོ་མགོ་བཤད་དེ་ནི་གོས་བཤད། མགོ་ལ་གློ་བུར་མེ་ཤོར་ན་ཟེར། དེ་ནི་གོས་ལ་གློ་བུར་མེ་ཤོར་ན་ཟེར། མགོ་ལ་གློ་བུར་མེ་ཤོར་ན་ཟེར་ནས་གལ་སྲིད། མགོ་ལ་གློ་བུར་མེ་ཤོར་ན་ཟེར། དེ་ནི་གོས་ལ་གློ་བུར་མེ་ཤོར་ན་ཟེར། མགོ་ལ་གློ་བུར་མེ་ཤོར་ན་ཟེར་ནས་གལ་སྲིད་རང་གི་མགོ་ལ་ཧོབ་ཏེ་སྒང་ལ་མེ་ཅིག་འབར་སོང་བ་ཡིན་ན་ཟེར་བ་རེད། ད་དངོས་གནས་བྱས་པ་ཡིན་ན་ད་མགོ་ལ་མེ་འབར་བ་ཡིན་ན་མེ་དེ་བསད་དགོས་ཡས་འདྲ་བོ་ཡོད་རེད་ཟེར་བ་རེད། ཡིན་ན་ཡང་ད་འཁོར་བའི་གནས་ཚུལ་ལ་བསམ་བློ་བཏང་ཚར་བ་ཡིན་ན་ཟེར་བ་རེད། འཁོར་བའི་གནས་ཚུལ་ལ་བསམ་བློ་བཏང་པ་ཡིན་ན། དེ་དག་བཟློག་ཕྱིར་བགྱི་བ་བཏང་ཟེར། དེ་དག་བཟློག་ཕྱིར་བགྱི་བ་བཏང་ཟེར་ན། མགོ་ལ་མེ་ཤོར་ན་ཡང་མགོ་ལ་མེ་ཤོར་འགྲོ་གི་འདུག་ཟེར་མེ་བསད་ཀྱི་ཐབས་ཤེས་བྱེད་ཀྱི་ལས་ཀ་དེ་བློས་བཏང་ནས་ཟེར་བ་རེད། ཡང་སྲིད་མེད་པར་བགྱི་སླད་ཟེར་ན། སྐྱེ་བ་ཕྱི་མ་ཡང་བསྐྱར་འཁོར་བ་ལ་མ་སྐྱེས་པའི་ཐབས་ཤེས་ལ་འབད་འཚལ་ཟེར་ན། དེ་ནི་དཀའ་ལས་རྒྱག་དགོས་ཡ་དེ་ད་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར་བ་རེད། དེ་ནས་གོས་ལ་གློ་བུར་མེ་ཤོར་སོང་། གལ་སྲིད་རང་གི་དུག་ལོག་ལ་གློ་བུར་དུ་ཧོབ་ཏེ་སྒང་ལ་མེ་འབར་སོང་བ་ཡིན་ན། ད་དངོས་གནས་བྱས་པ་ཡིན་ན་དེ་མེ་དེ་བསད་ཡ་ད་གལ་ཆེན་པོ་རེད་དེ། ཡིན་ན་ཡང་ད་དེ་ལས་ཡང་གལ་ཆེ་དེ་འཁོར་བའི་གནས་ཚུལ་མེད་པར་བཟོ་ཡ་དེ་རེད། བྱས་ཙང་འཁོར་བའི་གནས་ཚུལ་དེ་ཧ་གོ་བ་ཡིན་ན་ཧ་གོ་མཁན་མི་དེ། དེ་ནི་གོས་ལ་མེ་ཤོར་གི་ཡོད་ན་ཡང་མེ་ཤོར་བའི་གོས་ལ་མེ་ཤོར་བ་མེད་པར་བཟོ་ཡ་གི་ཐབས་ཤེས་བྱས་ཏེ་ཕར་བཞག་ནས་ཡང་སྲིད་མེད་པར་བགྱི་སླད་ཟེར། དེ་ནི་སྐྱེ་བ་ཕྱི་མ་ཡང་བསྐྱར་འཁོར་བ་ལ་ཨ་ནི་སྐྱེ་བ་ལེན་ཡ་གི་རྒྱུ་དེ་ཚོ་མེད་པར་བཟོ་ཡ་ལ་འབད། མེད་པར་བཟོ་ཡ་ལ་སླར་འབད་འཚལ་ཟེར། ཡང་བསྐྱར་ཨ་ནི་དཀའ་ལས་ཆེན་པོ་བརྒྱབ་ནས་བརྩོན་འགྲུས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་བ་རེད། ག་རེ་ཟེར་ན། མགོ་ལ་མེ་ཤོར་ན་མེ་བསད་པ་དེ་ལ་ཕྲན་བུ་ཕྲན་བུ་དགོས་པ་ཡོད་རེད་དེ་དགོས་པ་ཧ་ཅང་ཆེན་པོ་གང་ཡང་ཡོད་མ་རེད། གོས་ལ་མེ་འབར་ན་ཡང་མེ་བསད་པ་ཡིན་ན་ཡང་ཕྲན་བུ་དགོས་པ་ཆེན་པོ་གང་ཡང་ཡོད་མ་རེད་ཟེར་བ་རེད། ཡང་བསྐྱར་འཁོར་བ་ལ་སྐྱེ་བ་ལེན་མེད་པར་བཟོས་པ་ད་དེ་དེ་བས་ཆེ་མཆོག་ཟེར། རྒྱུ་མཚན་དེ་བས་ན་ཆེ་མཆོག་ཟེར། ཆེ་མཆོག་དགོས་པ་ཟེར་ན། དགོས་པ་ཐམས་ཅད་ཀྱི་ནང་ནས་དགོས་ཡ་ཐམས་ཅད་ཀྱི་ནང་ཡག་ཤོས་དེ་སྐྱེ་བ་ཕྱི་མ་འཁོར་བ་ལ་ཡང་བསྐྱར་སྐྱེ་བ་ལེན་པ་མེད་པར་སྐྱེ་བ་ལེན་པའི་རྒྱུ་མེད་པར་བཟོ་ཡ་དེ་རེད། དེ་ལས་གཞན་པའི་དགོས་པ་གལ་ཆེ་ཡོད་མ་རེད་ཟེར་བ་རེད། དེ་ཟེར་གི་འདུག་མགོ་ལ་མེ་ཤོར་ན་ཡང་ཅིག་མེ་དེ་བསད་ད་དགོས་ཀྱི་རེད་དེ། ཡིན་ན་ཡང་ད་འཁོར་བའི་གནས་ཚུལ་ཅིག་ཧ་གོ་སོང་ན། མགོ་ལ་མེ་ཤོར་བའི་ལས་ཀ་དེ་ཨ་ནི་མེད་པར་བཟོས་ཏེ་ཕར་བཞག་ནས་ཨ་ནི་དེ་ནི་འཁོར་བ་ལ་སྐྱེ་བ་མི་ལེན་པའི་ཐབས་ཤེས་བྱས་དེ་ལ་བརྩོན་དགོས་གལ་ཆེན་པོ་རེད་ཟེར་བ་རེད། ཚིགས་བཅད་འདི་ད་དེ་ནི་དེ་ལྟ་བ་ན་འཁོར་བ་ལ་ཐར་པ་ཐོབ་པའི་རྒྱུ་ག་རེ་རེད་ཟེར་བས་ན་དེ་འདི་རེད། ཐར་པ་ཐོབ་པའི་རྒྱུ་དེ་བསླབ་པ་གསུམ་ཡིན་ཞེས་པ་རེད། ཚུལ་ཁྲིམས་དག་དང་བསམ་གཏན་ཤེས་རབ་ཀྱིས། མྱ་ངན་མྱང་འདས་ཞི་འདུལ་དྲི་མེད་པའི། གོ་འཕང་མི་རྒ་མི་འཆི་ཟད་མི་འཚལ། ས་བཅུ་མེ་ལོང་ཉི་ཟླ་བྲལ་ཐོབ་མཛོད། ཅེས་པ་སྟེ་ཟེར་བ་རེད། དེ་འདི་ལ་འགྲེལ་བ་བརྒྱབ་དུས། ཚུལ་ཁྲིམས་དག་དང་བསམ་གཏན་ཤེས་རབ་ཀྱིས། མྱ་ངན་མྱང་འདས་མྱ་ངན་འདས་གོ་འཕང་དེ་ནས་ཐོབ་མཛོད་ཟེར་ཡ་ཁྱེར་ནས་དཔེར་ན་མྱ་ངན་འདས་བྱས། དེ་ནས་ཚིག་རྐང་གསུམ་པ་གི་མགོ་དེ་གོ་འཕང་ཟེར་ཡ་ཁྱེར། ཚིག་རྐང་བཞི་པ་གི་ནི་སྐུ་ཐོབ་མཛོད་ཟེར་མཉམ་དུ་སྦྱར་བཞག་པ་ཡིན་ན། ཚུལ་ཁྲིམས་དག་དང་བསམ་གཏན་ཤེས་རབ་ཀྱིས། མྱ་ངན་འདས་གོ་འཕང་ཐོབ་མཛོད་ཟེར་ཡ་སྦྱར་ནས་དང་པོ། དཔེར་ན་ད་ཚུལ་ཁྲིམས་དག་ཟེར་ན་ཚུལ་ཁྲིམས་ཀྱི་ཉམས་ལེན། བསམ་གཏན་དག་ཟེར་ན་ཏིང་ངེ་འཛིན་གྱི་ཉམས་ལེན། ཤེས་རབ་ཟེར་ན་ཤེས་རབ་ཀྱི་ཉམས་ལེན་ཟེར་བ་རེད། མདོར་ན་ཚུལ་ཁྲིམས་དང་ཤེས་རབ་དང་ཏིང་ངེ་འཛིན་གསུམ་ཡོད་པ་ཡིན་ན་ཟེར་བ་རེད། ཨ་ནི་མྱ་ངན་འདས་གོ་འཕང་ཟེར། མྱ་ངན་འདས་གོ་འཕང་ཟེར་ན་ཐར་པ་ཐོབ་ཀྱི་རེད་ཟེར་བ། ཐར་པ་ཐོབ་ཀྱི་རེད། བྱས་ཙང་རྒྱལ་པོ་ཁྱོད་རང་གིས་ཀྱང་ཚུལ་ཁྲིམས་རང་ལ་ཡོད་པ་བྱས། ཤེས་རབ་རང་ལ་ཡོད་པ་བྱས། ཏིང་ངེ་འཛིན་རང་ལ་ཡོད་པ་བྱས་ནས་ཐོབ་མཛོད་ཟེར་ན་དེ་ནི་ ཐར་པའི་གོ་འཕང་དེ་རང་ལ་ཐོབ་པ་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ནས་ད་ཐར་པ་དེ་ལ་འགྲེལ་བཤད་བརྒྱབ་པར་ཐར་པ་ག་འདྲ་ཅིག་ཡོད་རེད། མུ་སྟེགས་པས་ལབ་པའི་ཐར་པ་དེ་ཟེར་གྱི་ཡོད་རེད་པས་ཟེར། འོ་མུ་སྟེགས་པས་ལབ་པའི་ཐར་པ་དེ་རྩ་ནས་ཟེར་གྱི་མ་རེད་ཟེར་བ་རེད། ང་ཚོ་ནང་པའི་ཐར་པ་ཟེར་ན་ཞི་དུལ་དྲི་མ་མེད་པའི་ཁྱད་ཆོས་ཐོག་འགྲོ་གི་རེད་ཟེར་བ་རེད། བྱས་ཙང་ཐར་པ་དེ་ལ་གཉིས་ཡོང་གི་འདུག་བ། དགྲ་བཅོམ་པ་དགོངས་པ་མ་རྫོགས་སྐབས་ཀྱི་ཐར་པ་གཅིག་དང་། དགྲ་བཅོམ་པ་དགོངས་པ་རྫོགས་ཚར་བའི་སྐབས་ཀྱི་ཐར་པ་གཅིག་གཉིས་ཡོད་རེད་ཟེར་བ་རེད། བྱས་ཙང་ཞི་ཟེར་དེ་དགྲ་བཅོམ་པ་དགོངས་པ་རྫོགས་ཚར་བའི་སྐབས་ཀྱི་ཨ་ནི་ཐར་པ་དེ་རེད། དགྲ་བཅོམ་པ་དགོངས་པ་རྫོགས་པའི་སྐབས་ཀྱི་ཐར་པ་དེ་ཞི་བ་རེད། ག་རེ་ཟེར་ན་ཨ་ནི་ཕུང་པོ་ཐམས་ཅད་རྒྱུན་ཆད་སོང་བ་རེད། ཨ་ནི་དགྲ་བཅོམ་པ་དགོངས་པ་མ་རྫོགས་པའི་སྐབས་ཀྱི་ཐར་པ་དེ་དུལ་བ་རེད་ཟེར་བ་རེད། དགྲ་བཅོམ་པ་དེ་ཞེ་དྲག་གི་ཞི་ཞིང་དུལ་བ་ཡོད་རེད་ཟེར་བ་རེད། དྲི་མ་མེད་པ། དྲི་མ་མེད་པའི་གོ་འཕང་ཟེར། དྲི་མ་མེད་པའི་གོ་འཕང་ཟེར་དུས། དྲི་མ་མེད་པའི་གོ་འཕང་ཟེར་ན་དགྲ་བཅོམ་པ་དགོངས་པ་མ་རྫོགས་པའི་སྐབས་ཀྱི་ཐར་པ་ཡིན་ནའི་རེད། དགྲ་བཅོམ་པ་དགོངས་པ་རྫོགས་པའི་སྐབས་ཀྱི་ཐར་པ་ཡིན་ནའི་རེད། གང་ལྟར་གཉིས་ཀ་ལ་དེ་ནི་འདོད་ཆགས་ལ་སོགས་པའི་སྐྱོན་རྩ་ནས་ཡོད་མ་རེད་ཟེར་བ་རེད། དེ་ནི་མི་དགའ་ཟེར་དུས་ད། ཐར་པ་ཟེར་མཁན་དེ་མྱང་འདས་ལ་ཟེར་གི་རེད། མྱང་འདས་ཟེར་ན་དེ་ནི་ལོག་རྒས་འགྲོ་རྒྱུ་རྩ་ནས་མེད་པའི་མི་རྒ་ཟེར་ན་ལོག་རྒས་འགྲོ་ཡས་ཡོད་མ་རེད་ལ། ཨ་ནི་སྲོག་ཆད་འགྲོ་ཡས་ཀྱི་མེད་པ་ཡིན་དུས་མི་འཆི་ཟེར་ན་སྲོག་ཆད་འགྲོ་ཡས་ཡོད་མ་རེད་ལ། ཟད་མི་འཚལ་ཟེར་ན་བེད་སྤྱོད་བཏང་ནས་རྫོགས་འགྲོ་ཡས་ཀྱི་ཡོད་མ་རེད་ཟེར་བ་རེད། བྱས་ཙང་ང་ཚོ་ནང་པའི་ཐར་པ་ཟེར་ན་འདི་འདྲ་ཅིག་ལ་ཟེར་དགོས་རེད་མ་གཏོགས་པའི་མུ་སྟེགས་པ་ཁ་ཤས་ཐར་པ་ཟེར་ན་གཟུགས་གཅིག་ལ་ཤེས་དགོས། ཐར་པ་ཟེར་ན་གཟུགས་གཅིག་ལ། དེ་འདྲས་མ་རེད། ས་ཆུ་མེ་རླུང་ཉི་ཟླ་བྲལ་ཐོབ་མཛོད་ཟེར་ན། མུ་སྟེགས་པའི་གི་ཐར་པ་ཟེར་ན་ས་ཆུ་མེ་རླུང་གིས་བསྡུས་པའི་གཟུགས་གཅིག་གི་སྟེང་དུ་བཤད་ཀྱི་ཡོད་རེད། དེ་འདྲའི་ཐར་པ་དེ་ནང་པས་བཤད་ཀྱི་མ་རེད། ཡང་ཁ་ཤས་ཀྱིས་མུ་སྟེགས་པ་ཁ་ཤས་ཀྱིས་ཐར་པ་ཟེར་ན་ཉི་མ་ལ། ཉི་མ་དང་ཟླ་བ་གཉིས་ལ་ཆོས་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་ཉི་མ་དང་ཟླ་བའི་བུ་གཉིས་པོ་དེ་ཐར་པ་ཐོབ་པ་ལ་བརྩི་གི་ཡོད་རེད། ཐར་པ་ཉི་མ་དང་ཟླ་བ་ལ་བརྩི་གི་ཡོད་རེད་དེ། བྱས་ཙང་དེ་ལྟ་བུའི་ཉི་མ་དང་ཟླ་བ་དང་བྲལ་བ་ཟེར་ན་ཉི་མ་དང་ཟླ་བ་ལྟ་བུའི་ཐར་པ་མ་ཡིན་མཁན་གྱི་ཐར་པ་ཕུན་སུམ་ཚོགས་པ་དེ་ནང་པ་སངས་རྒྱས་པའི་ལུགས་ཡིན་དུས་དེ་ཐོབ་པར་མཛད་དགོས་རེད་ཟེར་བ་རེད། དེ་ནས་ད་བྱང་ཆུབ་ཡན་ལག་བདུན། བྱང་ཆུབ་ཟེར་ན་ཐར་པ་རེད་བ། ཡན་ལག་ཟེར་ན་རྒྱུ་རེད། བྱང་ཆུབ་ཀྱི་རྒྱུ་བདུན་ཡོད་རེད། དེ་ནི་དྲན་དང་ཆོས་རབ་འབྱེད་དང་བརྩོན་འགྲུས་དང་། དགའ་དང་ཤིན་ཏུ་སྦྱངས་དང་ཏིང་འཛིན་དང་། བཏང་སྙོམས་འདི་བདུན་བྱང་ཆུབ་ཡན་ལག་སྟེ། མྱ་ངན་འདས་ཐོབ་བགྱིད་པའི་དགེ་ཚོགས་ལགས་ཞེས་པ་དེ་ཟེར་བ་རེད། དྲན་པ་ཟེར་དེ་དེ་རེད། དེ་གཙོ་བོ་མཐོང་ལམ་གྱི་སྐབས་སུ་བྱུང་དགོས་རེད། མཐོང་ལམ་གྱི་སྐབས་སུ་བདེན་པ་བཞིའི་སྐོར་མ་བརྗེད་པར་དྲན་པ་དེ་ལ་དྲན་པ་ཟེར་གྱི་རེད། རབ་ཏུ་རྣམ་འབྱེད་ཟེར་ན་མཐོང་ལམ་གྱི་སྐབས་སུ་ཡོད་པའི་ཤེས་རབ་དེ་ལ་ཟེར་གྱི་རེད། ཨ་ནི། དེ་ནས་བརྩོན་འགྲུས་ཟེར་ན་མཐོང་ལམ་གྱི་སྐབས་སུ་ཡོད་པའི་བདེན་བཞིའི་དམིགས་པ་བསྒོམ་པ་ལ་དགའ་བའི་བློ་དེ་ལ་ཟེར་གྱི་རེད། དགའ་བ་ཟེར་དུས་ཨ་ནི། བདེན་བཞིའི་དམིགས་པ་ལ་བདེན་བཞིའི་དམིགས་པ་བདེན་བཞི་ལ་དམིགས་ནས་དེ་ལ་ཡིད་བདེ་བའི་དགའ་བ་ཟེར་གྱི་རེད་བ། དེ་བྱས་དེ་ནི་ཤིན་སྦྱངས་ཟེར་ན་མཐོང་ལམ་གྱི་སྐབས་སུ་ལུས་དང་སེམས་གཉིས་ཀ་དགེ་བ་ལ་བེད་སྤྱོད་ག་པར་བཏང་ན་ཡང་བཏང་ཆོག་ཆོག་ཡོད་མཁན་གྱི་ལུས་སེམས་གཉིས་ལ་ཟེར་གྱི་རེད། ཏིང་ངེ་འཛིན་བྱས་ཏེ་མཐོང་ལམ་གྱི་སྐབས་སུ་ཏིང་ངེ་འཛིན་བྱས། བཏང་སྙོམས་ཟེར་ན་དེ་རེད། ཨ་ནི་དེ་འདྲའི་ཏིང་འཛིན་དེ་ལ་མ་སེམས་ཞེ་པོ་ཅིག་མར་ཞུམ་འགྲོ་ཡ་ལྟ་བུ་ཡང་མེད་མཁན། སེམས་དེ་ཞེ་པོ་ཅིག་འཁྱམས་འགྲོ་བ་ལྟ་བུ་ཡང་མེད་མཁན། དེ་འདྲའི་བྱིང་བ་དང་རྒོད་པའི་སྐྱོན་མེད་པའི་ལ་བཏང་སྙོམས་ཟེར་གྱི་རེད། འདི་བདུན་པོ་ཨ་ནི་མཐོང་ལམ་གྱི་སྐབས་སུ་ཡོད་རེད། འདི་ཡོད་པ་ཡིན་ན་བྱང་ཆུབ་ཟེར་ན་ཐར་པ་རེད། ཡན་ལག་ཟེར་ན་རྒྱུ་རེད། འདི་ཐར་པ་ཐོབ་པའི་རྒྱུ་རེད། རྒྱུ་བདུན་རེད་ཟེར་བ་རེད། བྱས་ཙང་འདི་བདུན་པོ་རང་ལ་ཡོད་པར་བྱས་པ་ཡིན་ན་མྱ་ངན་འདས་ཐོབ་བགྱིད་པའི་ཟེར་དུས་མྱ་ངན་འདས་ཐོབ་ཟེར་དུས་ཐར་པ་ཐོབ་པར་བྱེད། ཐར་པ་མྱ་ངན་འདས་ཐོབ་བགྱིད་ཟེར་ན་ཐར་པ་ཐོབ་པར་བྱེད་པ་རེད། བྱས་ཙང་ད་ད་ལྟ་བཤད་པའི་རྒྱུ་བདུན་པོ་དེ་དགེ་ཚོགས་ལགས་ཟེར་ན་ཐར་པ་ཐོབ་པའི་རྒྱུ་དགེ་བ་ཡིན་པས་རང་ལ་ཡོད་ན་ནི་བདག་པོ་རྒྱབ་དགོས་རེད། མེད་ན་ནི་ཡོད་པ་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ནས་འདིའི་འོག་གི་ཚིགས་བཅད་དེ། བསམ་གཏན་དང་ཤེས་རབ་གཉིས་དེ་གལ་ཆེན་པོ་ཡིན་པར་བཤད་པ་རེད། དེ་ནང་ནས་ད་ཕར་ཕྱིན་ད་ད་ལྟ་མང་པོ་ཡོད་རེད་བ། ད་ལྟ་དེ་བྱང་ཆུབ་ཀྱི་ཡན་ལག་བདུན་ལྟ་བུ་ཡོད་རེད་དེ། དེ་ནང་ནས་བསམ་གཏན་ཤེས་རབ་གཉིས་དེ་གལ་ཆེན་པོ་ཡིན་པ་ལྟ་བུ། ཤེས་རབ་མེད་པར་བསམ་གཏན་ཡོད་མིན་ཏེ་ཟེར་ན་ཤེས་རབ་མེད་ན་བསམ་གཏན་ཏིང་ངེ་འཛིན་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། བསམ་ཡང་དག་ན་ཤེས་བསམ་གཏན་མེད་པར་ཟེར། བསམ་གཏན་མེད་པ་ཡིན་ན་ཨ་ནི་ཤེས་རབ་མེད་ཟེར་ན་གནས་ལུགས་རྟོགས་པའི་བློ་དེ་ཡང་ཡོང་གི་མ་རེད་ཟེར་བ་རེད། བྱས་ཙང་ད་ཤེས་རབ་དང་བསམ་གཏན་གཉིས་པོ་དེ་གཉིས་ཀར་ཡོད་ཡ་གལ་ཆེན་པོ་ཆགས་སོང་བ་རེད། ཨ་ནི་མི་གང་ལ་བསམ་གཏན་དང་ཤེས་རབ་དེ་ཉིད་ཡོད་པས་ཟེར་ཏེ། ད་བསམ་གཏན་དང་ཤེས་རབ་གཉིས་ཀ་ཡོད་པ་ཡིན་ན་ཟེར་བ་རེད། སྲིད་པའི་རྒྱ་མཚོ་ཟེར་ན་འཁོར་བ་རྒྱ་མཚོ་དང་འདྲ་བ་དེ། འཁོར་བ་རྒྱ་མཚོ་དང་འདྲ་བ་དེ་ཆུང་ཆུང་ཞེ་པོ་ཅིག་བཟོས་བཞག་གི་རེད་ཟེར་བ་རེད། ད་ལྟ་བསམ་གཏན་དང་ཤེས་རབ་མེད་མཁན་ང་རང་ཚོ་འདྲ་བོ་ཡིན་པ་ཡིན་ན་འཁོར་བ་དེ་རྒྱ་མཚོ་འདྲ་བོ་ཆགས་ནས་དཔེ་མི་སྲིད་ཐར་ཁག་པོ་ཆགས་འགྲོ་གི་ཡོད་རེད། བསམ་གཏན་དང་ཤེས་རབ་སུ་ལ་ཡོད་པ་ཡིན་ན་འཁོར་བའི་རྒྱ་མཚོ་དེ་ཆུང་ཆུང་ཞེ་པོ་བཟོས་བཞག་གི་རེད། ཆུང་ཆུང་ག་འདྲ་ཟེར་ན་སྣག་རྗེས་ལྟ་བུ། སྣག་རྗེས་ལྟ་བུ་ཟེར་ན་བ་ཕྱུགས་ཀྱི་རྐང་པ་བརྫིས་པའི་རྗེས་ནང་ལ་ཡོད་པའི་ཆུ་དེ་དང་། དེ་སྣག་རྗེས་ཀྱི་ཆུ་ཟེར་བ་རེད་བ། སྣག་རྗེས་ལྟ་བུ་ཟེར་བ་རེད། ད་དཔེར་ན་ག་སོ་སྣག་རྗེས་ལྟ་བུར་འཚལ་བར་གྱིས་ཟེར་ན་ད་ཤེས་པར་གྱིས་ཟེར་བ། སྣག་རྗེས་ལྟ་བུ་ཤེས་པར་གྱིས། དེ་འཚལ་དེ་ཤེས་རེད་བ། སྣག་རྗེས། བ་ལང་གི་བ་ཕྱུགས་ཀྱི་རྐང་པ་བརྫིས་བཞག་པའི་ད་ཨི་ཁུང་དེ་ནང་ལ་ཆུ་ཅིག་ཡོད་པ་ཡིན་ན་དེ་ཆུ་དེ་ཞེ་དྲག་ཉུང་ཉུང་རེད་བ། ཞེ་དྲག་ཉུང་ཉུང་རེད། ཡང་ན་ནི་ང་ཚོས་དེ་ཆུ་དེ་བརྒལ་ཐུབ་ཀྱི་རེད། ཡང་ན་ནི་ཆུ་དེ་ཁོ་རང་བར་སྐམ་འགྲོ་གི་རེད། དེ་འདྲ་ཡིན་དུས་ག་ལ་ད་བསམ་གཏན་དང་ཤེས་རབ་ཡོད་པ་ཡིན་ན་ཡོད་མཁན་གྱི་མི་དེ་འཁོར་བ་རྒྱ་མཚོ་དང་འདྲ་བ་འདི་དཔེ་ཆུང་ཆུང་ཞེ་པོ་བཟོས་བཞག་གི་རེད་ཟེར་བ་རེད། ཆུང་ཆུང་ཅི་ལྟ་བུ་ཟེར་ན་བ་ལང་གི་རྐང་པའི་རྗེས་ནང་ལ་རྗེས་ཀྱི་ཆུ་དང་འདྲ་བའི་འཁོར་བ་བཟོས་བཞག་གི་རེད། ད་ཆུ་དེ་ལམ་སང་སྐམ་འགྲོ་བ་བཞིན་དུ་ཨ་ནི་བསམ་གཏན་ཤེས་རབ་ཡོད་མཁན་མི་དེ་འཁོར་བ་ལམ་སང་སྤང་ཐུབ་ཀྱི་རེད་ཟེར་བ་རེད། དེ་ནས་བསམ་བློ་གཏོང་ནམ་རྒྱུན་ནས་བསམ་བློ་གཏོང་མི་རུང་བའི་ཆོས་དུ་བཤད་པ་རེད། ལུང་མ་བསྟན་པ་ལུང་མ་བསྟན་པ་བཅུ་བཞི་འཇིག་རྟེན་ན། ཉེས་མེད་གཉིས་ཀྱིས་རབ་བཟུང་གང་དག་ལ། གང་དག་ལ། དེ་དག་རྣམས་ལ་བསམ་པར་མི་བྱེད་དེ། དེའི་བློ་ནི་ཞི་བར་བགྱིས་མ་ལགས་ཞེས་པ་སྟེ། ད་ལུང་མ་བསྟན་གྱི་ལྟ་བ་བཅུ་བཞི་ཟེར་གྱི་རེད་བ། ཁ་སང་མང་པོ་བྱས་སོང་། མུ་སྟེགས་པ་དེ་ཚོ་གིས་ཁོ་རང་ཚོ་གི་བདག་ཅིག་ཡོད་བསམ་ནས། བདག་ཁོ་རང་ཚོ་ཁས་ལེན་པའི་བདག་ཅིག་ཡོད་ཤག་བྱས་ནས་ཨ་ནི་དེ་དང་འབྲེལ་བའི་དྲི་བ་14་སངས་རྒྱས་ལ་བཏང་བ་རེད་བ། འདི་དྲི་བ་14་དེ་དེ་ནི་ད་རྟག་པ་རེད། དཔེར་ན་དྲི་བ་14་དེ་འདི་རེད་ཟེར་ལབ་ཐུབ། འདི་མ་རེད་ཟེར་ལབ་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁོ་རང་རྩ་བ་མ་གྲུབ་པ་རེད། དཔེར་ན་མདུན་དུ་བྲམ་ཟེ་མ་གྲུབ་ན་བྲམ་ཟེ་རྒྱགས་པ་ཡང་ལབ་ཐུབ་མ་རེད། བྲམ་ཟེ་སྐམ་པོ་ཡང་ལབ་ཐུབ་ཀྱི་མ་རེད། དཔེ་དེ་ནང་བཞིན་ད་དྲི་བ་བཏང་སའི་གཞི་བདག་ཟེར་གྱི་དེ་རྩ་ནས་མ་གྲུབ་དུས་དེ་བདག་རྟག་མི་རྟག་གཉིས་ཀ་གཉིས་མིན་དྲིས་ན་གང་དུ་ཡང་ལབ་ཐུབ་ཀྱི་ཡོད་མ་རེད་བ། ཁོས་དྲི་བ་བཏང་པ་མུ་སྟེགས་པའི་བདག་རྟག་མི་རྟག་གཉིས་ཀའི་བདག་དེ་རྟག་པ་རེད་པས། མི་རྟག་པ་རེད་པས། རྟག་མི་རྟག་གཉིས་ཀ་རེད་པས། རྟག་མི་རྟག་གཉིས་ཀ་མ་ཡིན་པ་ཅིག་རེད་པས་དྲི་བ་བཏང་བ་རེད་བ། བྱས་ཙང་ཁྱད་གཞི་བདག་ཁོ་རང་མ་གྲུབ་དུས་འདི་བཞི་ཀ་གང་དུ་ཡང་ལུང་བསྟན་ཡོད་མ་རེད། རྟག་པ་རེད་ཟེར་ལུང་བསྟན་ཐུབ་ཡོད། མི་རྟག་པ་རེད་ཟེར་ལུང་བསྟན་ཐུབ་ཡོད་མ་རེད། གཉིས་ཀ་རེད་ཟེར་ལུང་བསྟན་ཐུབ་ཡོད་མ་རེད། གཉིས་ཀ་མ་རེད་ཟེར་ལུང་བསྟན་ཐུབ་ཡོད་མ་རེད་ཟེར་བ་དེ་བྱས་དེ་འདྲས་རེད། བྱས་ཙང་བདག་རྟག་མི་རྟག་གཉིས་ཀ་གཉིས་མིན། འཇིག་རྟེན་རྟག་མི་རྟག་གཉིས་ཀ་གཉིས་མིན་བྱས། དེ་ནས་འཇིག་རྟེན་མཐའ་དང་ལྡན། འཇིག་རྟེན་ཟེར་ན་བདག་ལ་ཟེར། འཇིག་རྟེན་མཐའ་དང་ལྡན་མི་ལྡན་གཉིས་ཀ་གཉིས་མིན། དེ་བཞིན་གཤེགས་པ་གྲོངས་ཕན་ཆད་འབྱུང་མི་འབྱུང་གཉིས་ཀ་གཉིས་མིན། དེ་ནི་བདག་དང་སྲོག་གཅིག་ཐ་དད་ག་རེ་རེད་ཟེར་དྲི་བ་14་བཏང་བ་རེད་བ། ད་དྲི་བ་14་དེ་སངས་རྒྱས་བཅོམ་ལྡན་འདས་འདི་རེད་ཟེར་གང་དུ་ཡང་མ་གསུངས་པ་ཡིན་དུས་ཨ་ནི་ལུང་མ་བསྟན་གྱི་ལྟ་བ་14་ཟེར་གྱི་རེད། བྱས་ཙང་ལུང་མ་བསྟན་གྱི་ལྟ་བ་14་ཨ་ནི། ད་ལྟ་དེ་མུ་སྟེགས་པའི་དྲི་བ་14་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་གང་དུ་ཡང་ལུང་དུ་མ་བསྟན་པ་ཡིན་དུས་ལུང་མ་བསྟན་གྱི་ལྟ་བ་14་ཟེར་འཇིག་རྟེན་ན་གྲགས་བསྡད་ཡོད་རེད་ཟེར་བ་རེད། དེ་ལ་མིང་ལུང་མ་བསྟན་གྱི་ལྟ་བ་14་ཞེས་ཟེར་གྱི་རེད་ཅེས། ཉི་མའི་གཉེན་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་རབ་ཏུ་གསུངས་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ལ་གསལ་པོ་གསུངས་བཞག་པ་རེད་ཟེར་བ་རེད། ཉི་མའི་གཉེན་གྱིས་རབ་གསུངས་གང་དག་ལགས། ད་གང་ཉི་མའི་སངས་རྒྱས་བཅོམ་ལྡན་གསུངས་བཞག་པ་དེ་ཚོ་རེད་ཟེར་བ་རེད། དེ་དག་རྣམས་ལ་བསམ་པར་མི་བགྱིད་དེ་ཟེར་ན། ལུང་མ་བསྟན་གྱི་ལྟ་བ་14་པོ་དེ་དག་ལ་བསམ་བློ་ཞེ་དྲག་བཏང་ཡ་གང་ཡང་ཡོད་མ་རེད་ཟེར་བ་རེད། བསམ་བློ་བཏང་པ་ཡིན་ན་ཡང་ཕན་ཐོགས་ཡོད་མ་རེད་ཟེར་བ་རེད། དེ་ཡི་བློ་ནི་ཟེར་ན་ད་ལུང་མ་བསྟན་གྱི་ལྟ་བ་14་པོ་དེ་ལ་བསམ་བློ་ཞེ་པོ་ཞེ་པོ་བཏང་ག་བྱས་པ་ཡིན་ན། བསམ་བློ་ག་ཚོད་བཏང་པ་ཡང་བསམ་བློ་དེ་ཡི་བློ་ནི་ཟེར། བསམ་བློ་བཏང་མཁན་དེ་ཡི་བློ་ནི་ཟེར། ད་ལུང་མ་བསྟན་གྱི་ལྟ་བ་14་ལ་བསམ་བློ་བཏང་ན་དགོས་པ་ཡོད་མ་རེད། གལ་སྲིད་བསམ་བློ་གཏོང་ག་བྱས་པ་ཡིན་ན། ལུང་མ་བསྟན་གྱི་ལྟ་བ་14་ལ་བསམ་བློ་གཏོང་མཁན་མི་དེ་ཡི་བློ་དེ་སེམས་དེ་ཞི་བར་བགྱིས་མ་ལགས་ཟེར། ཐར་པ་ཐོབ་ཀྱི་མ་རེད་ཟེར་བ་རེད། ཨེ་ནི་དུས་ཚོད་འཕྲོ་བརླག་ཕྱིན་སོང་ན་དགོས་ཡ་ཡོད་མ་རེད་ཟེར་བ་རེད། དེ་ནི་ཡིན་ན་ཡང་ད་རྟེན་འབྲེལ་གྱི་སྐོར་ལ་ཐར་བསམ་བློ་བཏང་པ་ཡིན་ན་དངོས་གནས་དྲང་གནས་ཕན་ཐོགས་ཡོད་རེད་ཞེས་པ་འདི་ནི། མ་རིག་པ་ལས་ལས་ཏེ་དེ་ལས་ནི། རྣམ་ཤེས་དེ་ལས་མིང་གཟུགས་རབ་ཏུ་བྱུང་། དེ་ལས་སྐྱེ་མཆེད་དྲུག་སྟེ་དེ་ལས་ནི། རེག་པ་ཀུན་ཏུ་འབྱུང་བར་ཐུབ་པས་གསུངས། རེག་པ་ལས་ནི་ཚོར་བ་ཀུན་འབྱུང་སྟེ། ཚོར་བའི་གཞི་ལས་སྲེད་པ་འབྱུང་བར་འགྱུར། སྲེད་པས་ལེན་པ་སྐྱེད་པར་འགྱུར་བ་སྟེ། དེ་ལས་སྲིད་པ་སྲིད་ལས་སྐྱེ་བ་ལ། སྐྱེ་བ་ཡོད་ན་མྱ་ངན་རྒ་དང་ན་རྒ་དང་། འདོད་པས་ཕོངས་དང་འཆི་དང་འཇིགས་སོགས་ཀྱི་སྡུག་བསྔལ། ཕུང་པོ་ཤིན་ཏུ་ཆེ་འབྱུང་སྟེ། སྐྱེ་བ་འགགས་པས་འདི་ཀུན་འགག་པར་འགྱུར་ཞེས་པ་སྟེ་གསུངས་པ་རེད། ད་དེ་རྟེན་འབྲེལ་ཡན་ལག་12་ཆ་ཚང་བཤད་པ་རེད། འདི་ལ་བསམ་བློ་བཏང་པ་ཡིན་ན་ཐར་པ་ཐོབ་པའི་རྒྱུ་བྱེད་ཀྱི་རེད་ཞེས་པ་རེད། ད་མ་རིག་པ་ཟེར་དུས་མ་རིག་པ་ཟེར་ན། ཆོས་ཀྱི་གནས་ལུགས་ཧ་མ་གོ་བའི་སེམས་དེ་ལ་ཡང་མ་རིག་པ་ཟེར་གྱི་རེད། ལས་དང་འབྲས་བུའི་སྐོར་ཧ་མ་གོ་བའི་སེམས་དེ་ལ་ཡང་མ་རིག་པ་ཟེར་གྱི་རེད། དེ་མ་རིག་པ་གཉིས་ཀར་ཡོད་དེ། ཆོས་ཀྱི་གནས་ལུགས་ཧ་མ་གོ་བའི་སེམས་དེ་ལ་ཡང་མ་རིག་པ། ཨ་ནི་རྒྱུ་དང་འབྲས་བུ་ལས་དང་འབྲས་བུའི་སྐོར་གང་ཡང་ཧ་མ་གོ་བའི་སེམས་དེ་ལ་ཡང་མ་རིག་པ། དེ་འདྲའི་མ་རིག་པ་ཡོད་པ་ཡིན་ན་ཟེར་བ་རེད། དེ་ནི་ལས་ཟེར་ན། མ་རིག་པ་ཡོད་པ་ཡིན་ན་མ་རིག་པ་ཁོའི་རྒྱུ་བྱས་ནས། དེ་ནི་ངན་སོང་དུ་འགྲོ། ལས་གསུམ་བསགས་ཀྱི་ཡོད། ལས་གསུམ། བསོད་ནམས་མ་ཡིན་པའི་ལས། བསོད་ནམས་ཀྱི་ལས། མི་གཡོ་བའི་ལས་གསུམ་བསགས་ཀྱི་ཡོད་རེད། ད་རྟེན་འབྲེལ་ཡན་ལག་10་ནས་མ་རིག་པ་བརྗོད་རོགས། མ་རིག་པ་ཡོད་པ་ཡིན་ན་ཨ་ནི་ལས་གསུམ་བསགས་ཀྱི་རེད་ཟེར་བ་རེད། ལས་གསུམ་དེ་ག་རེ་ཟེར་ན་བསོད་ནམས་མ་ཡིན་པའི་ལས་ཟེར་ན། དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་འགྲོ་ཡག་གི་ལས་དེ། བསོད་ནམས་ཀྱི་ལས་ཟེར་ན་ལྷ་དང་མིའི་གོ་འཕང་ཐོབ་ཡག་གི་རྒྱུ་དེ། དེ་ནས་མི་གཡོ་བའི་ལས་ཟེར་ན་གཟུགས་ཁམས་དང་གཟུགས་མེད་སྐྱེ་བའི་ལས་དེ་རེད། བྱས་ཙང་ད་མ་རིག་པ་ཡོད་པ་ཡིན་ན་ཨ་ནི་ལས་གསུམ་བསགས་ཀྱི་རེད་ཟེར་བ་རེད། དེ་འདྲའི་ལས་གསུམ་པོ་དེ་ལས་ནི་ཟེར་བ་རེད། མ་རིག་པ་ལས་ལས་ཏེ། ལས་གསུམ་པོ་དེ་ལས་ནི་རྣམ་ཤེས་ཟེར། རྣམ་ཤེས་ད་རྣམ་ཤེས་སྐྱེ་གི་རེད་ཟེར། རྣམ་ཤེས་ཟེར་ན་འདི་རྣམ་ཤེས་ཟེར། ལས་གསུམ་པོ་དེའི་རྐྱེན་བྱས་ནས་ཨ་ནི་ཨ་མའི་མངལ་དུ་དེ་ནི་རྣམ་ཤེས་གྲུབ་ཡོང་གི་རེད། དེ་འདྲའི་རྣམ་ཤེས་སྐད་ཅིག་དང་པོ་དེ་ལ་འདིའི་རྣམ་ཤེས་ཟེར་ཏེ་མིང་བཏགས་བཞག་པ་རེད། རྣམ་ཤེས་དང་པོ་ཟེར་བཏགས་བཞག་པ་རེད། ལས་ལ་བརྟེན་ནས་ཨ་མའི་མངལ་དུ་དང་པོར་གྲུབ་པའི་རྣམ་ཤེས་དེ་ལ་རྣམ་ཤེས་བཏགས་བཞག་པ་རེད། ད་དེ་ལྟ་བུའི་རྣམ་ཤེས་དེ་ལ་བརྟེན་ནས་མིང་དང་གཟུགས་རབ་ཏུ་བྱུང་ཟེར། མིང་གཟུགས་ཟེར་གྱི་རེད། རྟེན་འབྲེལ་ཡན་ལག་10འི་ནང་ནས་དེ་འདུག་པ། ད་མ་རིག་པ་བྱས། དེ་ནས་ལས་བྱས། དེ་ནས་རྣམ་ཤེས་བྱས། དེ་ནས་མིང་གཟུགས་ཟེར། མིང་གཟུགས་ཟེར་ན་དེ་ནས་ཨ་མའི་མངལ་དུ་སྐྱེ་བ་ལེན་པའི་སྐད་ཅིག་གཉིས་པའི་སྐབས་ཀྱི་ཨ་ནི་ཕུང་པོ་ལྔ་དེ་ལ་ཟེར་གྱི་རེད། ཨ་མའི་མངལ་ལ་སྐྱེ་བ་ལེན་པའི་སྐད་ཅིག་གཉིས་པའི་སྐབས་སུ་ཡོད་པའི་ཕུང་པོ་ལྔ་པོ་དེ་ལ་མིང་གཟུགས་ཟེར་གྱི་རེད། མིང་གཟུགས་གྲུབ་ཀྱི་རེད་ཟེར་བ་རེད། ད་དེ་ཨ་མའི་མངལ། དེ་ལས་སྐྱེ་མཆེད་དྲུག་ཟེར། ད་ཨ་མའི་མངལ་དུ་སྐྱེ་བ་ལེན་པའི་སྐད་ཅིག་གཉིས་པ་ལ་ཡོད་པའི་ཕུང་པོ་ལྔ་དེ་ཡར་རྒྱས་འགྲོ་ཡི་འདུག་ག་ལ་སྐྱེ་མཆེད་དྲུག་ཟེར། དེ་ད་ལྟ་ང་ཚོ་མཐོང་། དེ་ནི་སྐྱེ་མཆེད་དྲུག་ཟེར་ན་དེ་ནི་མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ། ཡིད་ཀྱི་དབང་པོ་བར་གྱི་དེ་ནི་སྐྱེ་མཆེད་དྲུག་འགྲུབ་ཀྱི་རེད་ཟེར་བ་རེད། དེ་ནི་སྐྱེ་མཆེད་དྲུག་པོ་དེ་ཡར་རྒྱས་འགྲོ་དུས་ག་ལ་དེ་ནི་དེའི་རྐྱེན་བྱས་ནས་རེག་པ་ཟེར་དུས་རེག་པ་ཀུན་ཏུ་འབྱུང་བར་ཐུབ་པས་གསུངས་ཟེར་ན། ཡུལ་བཟང་པོ་ངན་པ་ཡག་པོ་སྡུག་ཅག་ཐག་བཅད་པར་བྱེད་མཁན་གྱི་སེམས་བྱུང་རེག་པ་སླེབས་ཡོང་གི་རེད། སེམས་བྱུང་རེག་པ་ལས་རེག་པ་ཡོད་པ་ཡིན་ན་ཚོར་བ་ཀུན་འབྱུང་ཟེར་ན་དེ་ནི་སྐྱིད་མ་སྐྱིད་ལ་སོགས་པའི་ཚོར་བ་ཡོངས་རྫོགས་ཡོང་གི་རེད་ཟེར་བ་རེད། ཚོར་བའི་གཞི་ལ་ཟེར། ཚོར་བའི་གཞི་ལ་ཟེར་དུས། ཚོར་བའི་གཞི་ཟེར་ན་ཚོར་བའི་རྒྱུ་འདོད་ཡོན་ལྔ་ལྟ་བུ་ལ་ཟེར་བ་རེད། འདོད་ཡོན་ལྔ་ལྟ་བུ་ལ་དམིགས་ནས་དེ་ནི་བདེ་བ་ཐོབ་འདོད་ཀྱི་ཞེན་པ། ཨ་ནི་སྡུག་བསྔལ་དབྱུང་འདོད་ཀྱི་ཨ་ནི་སྲེད་པའམ་ཞེན་པ་ཡོང་གི་རེད་ཟེར་བ་རེད། ཨ་ནི་སྲེད་པ་དེའི་རྐྱེན་བྱས་ནས་ལེན་པ། ལེན་པ་ཟེར་ན་ཨ་ནི་ཚོར་བའི་རྒྱུ། ཚོར་བའི་རྒྱུ་དེ་ནི་འདོད་ཡོན་ལྔ་ལྟ་བུ་ལ། ཚོར་བའི་རྒྱུ་དེ་ལུས་དང་ལོངས་སྤྱོད་རེད། འདི་ཚོར་བའི་གཞི་ཟེར་དུས། ཚོར་བའི་གཞི་ལས་སྲེད་པ་འབྱུང་བར་འགྱུར་རོ་ཟེར། ཚོར་བའི་གཞི་དེ། ཚོར་བའི་གཞི་ཟེར་ན་ཚོར་བའི་རྒྱུ་རེད། ཚོར་བའི་རྒྱུ་དེ་དེ་རེད། ལུས་དང་ལོངས་སྤྱོད། ལུས་དང་ལོངས་སྤྱོད་ལ་དེ་ནི་ལུས་དང་ལོངས་སྤྱོད་ལ་བརྟེན་ནས། ལུས་དང་ལོངས་སྤྱོད་ལ་དམིགས་ནས་བདེ་བ་ཐོབ་འདོད་ཀྱི་སྲེད་པ། སྡུག་བསྔལ་སྤོང་འདོད་ཀྱི་སྲེད་པ་ཡོང་གི་རེད་ཟེར་བ་རེད། དེ་ལྟ་བུའི་སྲེད་པས་ལེན་པ་སྐྱེད་པར་འགྱུར་རོ་ཟེར་ན། ཨ་ནི་ཚོར་བའི་རྒྱུ་ལུས་དང་ལོངས་སྤྱོད་ལ་ཨ་ནི་སེམས་ཀྱི་ཞེན་ཆགས་བྱུང་བའི་ལེན་པ་ཟེར་མཁན་དེ་སྐྱེ་ཡོང་གི་རེད་ཟེར་བ་རེད། ད་ལེན་པ་དེའི་རྐྱེན་བྱས་ནས་སྲིད་པ་ཟེར། སྲིད་པ་ཟེར། སྲིད་པ་ཡོང་གི་རེད་ཟེར། སྲིད་པ་ཟེར་ན་དེ་ནི་དེ་ལས་ད་ལེན་པ་དེ་ལེན་པ་དེ་དང་གཅིག་བྱས། ཨ་ནི་སྔར་གྱི་ལས་དང་གཉིས་བྱས། སྔར་གྱི་སྲེད་པ་གསུམ་པོ་བསྡོམས་ནས་ཤུགས་བརྒྱབ་ཡོང་དུས་སྒང་ལ་དེ་ནི་ལས་ཀྱི་བག་ཆགས་དེ་ཡང་སྲིད་སྐྱེ་བ་ཕྱི་མ་ སྐྱེ་བ་སྒྲུབ་པར་བྱེད་པ་ལ་ཨ་ནི་ནུས་པ་ཤུགས་ཆེན་པོ་ཞེ་པོ་ཆགས་འགྲོ་གི་ཡོད་ས་རེད། དེ་ལ་སྲིད་པ་ཟེར་གྱི་རེད་ཟེར་བ་རེད། ཨ་ནི་སྲིད་པ་དེ་ལས་དེ་དངོས་སུ་ཨ་མའི་ཁོག་ནས་མར་ཕྱི་ལོགས་ཐོན་ཡོང་དགོས་རེད། སྐྱེ་བ་སྒྲུབ་དགོས་རེད། དེ་ནས་སྐྱེ་བ་ཡོད་ན་དེ་ཨ་མའི་མངལ་ལ་མར་སྐྱེ་བའི་སྐྱེ་བ་དེ་ཡོད་པ་ཡིན་ན། དེ་ནས་མྱ་ངན་ཟེར་ན་སེམས་ལ་མྱ་ངན། ལུས་ལ་མྱ་ངན་དཀའ་ངལ་དེ་ཚོ་ཡོང་གི་རེད། དེ་ནས་མགོ་ན་བ་དང་རྐང་པ་ན་བ་ལ་སོགས་པའི་ན་རྒྱུ་ཡོད་པ། དེ་ནས་ཕོ་གསར་ནས་རྒན་པོ་ཆགས་སོང་བ་ལྟ་བུ་ལུས་རྒས་སོང་བ། འདོད་པས་ཕོངས་པ་ཟེར་ན་འདོད་པ་མ་གྲུབ་པའི་དཀའ་ངལ། དུས་མིན་དུ་འཆི་བ། དེ་མིན་གྱི་རྒྱལ་པོ་དང་དེ་ནས་བློན་པོ་ལ་སོགས་པའི་དེ་ནས་དཀའ་ངལ་འཕྲད་པའི་འཇིགས་སྐྲག་ལ་སོགས་པའི་སྡུག་བསྔལ་ཕུང་པོ་ཤིན་ཏུ་མང་པོ་འབྱུང་གི་རེད་ཟེར་བ་རེད། ད་དེ་འདྲའི་འགྲོ་རེད། ད་རྟེན་འབྲེལ་ཡན་ལག་བཅུ་མ་རིག་པ་ནས་ཟེར་འགོ་བཙུགས་ཚར་དུས་ཨ་ནི་དཀའ་ངལ་ཐམས་ཅད་ཡོང་གི་ཡོད་རེད་ཟེར་བ་རེད། ཡིན་ན་ཡང་ད་སྐྱེ་བ་འགགས་པས་ཟེར། ཡིན་ན་ཡང་སྐྱེ་བ་འགགས་སོང་ན། སྐྱེ་བ་དེ་སྤོང་ཐུབ་པ་ཡིན་ན་ཟེར་བ་རེད། སྐྱེ་བ་དེ་སྤོང་ཐུབ་པ་ཡིན་ན། ཨ་ནི་གོང་དུ་བཤད་པའི་དེ་ནི་ད་ན་བ་དང་རྒ་བ། འདོད་པས་ཕོངས་པ། འཆི་བ་དང་འཇིགས་པ་ལ་སོགས་པའི་སྡུག་བསྔལ་འདི་ཀུན་འགག་པར་འགྱུར་རོ། འདི་ཚོ་ཐམས་ཅད་སྤང་ཐུབ་ཀྱི་རེད་ཟེར་བ་རེད། ལགས་སོ།